མཛངས་མའི་ཡོན་ཏན་ཆ་ཚང་མེད་ན་ཡང་། ཚེ་སྲོག་སྦྲུམ་པའི་ཞིང་ས་བོད་མི་ཡིན། ཕྱི་ནང་བྱ་བ་ཐམས་ཅད་མ་ཤེས་ཀྱང་། ཚེ་སྲོག་བདག་སྐྱོང་བྱེད་མཁན་བོད་མི་ཡིན། ཐོག་ཁའི་དར་ནས་སྒོ་རྒྱབ་ཕྱགས་མ་བར། ལེགས་སྒྲིག་གཙང་སྦྲ་བྱེད་མཁན་བོད་མི་ཡིན། ཤ་མར་རྩམ་པ་དེང་དུས་གསར་དར་གྱི་བཟའ་བཏུང་གཡོས་སྦྱོར་བྱེད་མཁན་བོད་མི་ཡིན། སྒོ་རའི་ནང་གི་བ་མོ་ཁྲ་སྐྱིད་དང་། སྒོ་ཁར་བཏགས་པའི་རྡོ་ཁྱི་བསམ་འགྲུབ་སོགས། སྒོ་ཟོག་དེ་དག་བཀྲེས་ལྟོགས་གང་བྱུང་ཡང་། སྒོ་ཕྱུགས་བྱམས་ཀྱིས་སྐྱོང་མཁན་བོད་མི་ཡིན། ཕྲུ་གུའི་གཅིན་གདན་སློབ་གོས་དཔེ་ཁུག་དང་། ནང་གི་མལ་གདན་གྱོན་གོས་ལྷམ་དང་ནི། སྤྱི་པའི་ལྟོ་སྣོད་ཕོར་པ་ལ་སོགས་པ། བྱི་དོར་གཙང་སྦྲ་བྱེད་མཁན་བོད་མི་ཡིན། ཨ་ཕ་ཆང་གིས་བཟི་བའི་སྐྱུར་ཀོང་དང་། ཕྲུ་གུ་རྙོག་དྲ་ཚ་བའི་ངུ་འབོད་སོགས། ཁྱིམ་ཚང་ནང་གི་རྙོག་འཛིང་མཐའ་དག་ལ། ངང་རིང་ཁ་ཡ་བྱེད་མཁན་བོད་མི་ཡིན། མདང་གི་ཇ་ཕུའི་དཔེ་ལ་བལྟས་ནས་ནི། ཞོགས་པ་སྔ་ལངས་བྱེད་མཁན་བོད་མི་ཡིན། སྒོ་རྒྱབ་ཁྱི་མོའི་དཔེ་ལ་བསམ་ནས་ནི། དགོང་མོ་ཕྱི་ཉལ་བྱེད་མཁན་བོད་མི་ཡིན། ཕོ་མཆོག་མོ་དམན་གང་ཡིན་ངས་མ་ཤེས། ཕོ་མོ་འདྲ་མཉམ་ཡིན་མིན་ངས་མ་རྟོགས། ཕྱི་ཡི་མགྲོན་བསུ་བྱེད་མཁན་བོད་མི་ཡིན། ནང་དུ་གཡོག་མོ་འདྲ་བ་བོད་མི་ཡིན། ཕྱི་ནང་བར་གསུམ་བྱ་བ་གང་བྱས་ཀྱང་། གཙང་ཞིང་ཡིད་དུ་འོང་བའི་ཁྱད་ཆོས་དེ། བོད་མི་ཕལ་མོ་ཆེ་ལ་ལྡན་པ་ནི། ཚོད་དཔག་མ་ཡིན་དོན་དངོས་བྱ་བས་ཤེས། ངང་རྒྱུད་རིང་ཞིང་དཀའ་ངལ་གདོང་ལེན་དང་། བྱམས་དང་སྙིང་རྗེ་བཟོད་བསྲན་ཆེ་བ་སོགས། བོད་མི་ཕལ་ལ་ལྡན་པའི་ཡོན་ཏན་དག། སྐྱེས་པ་མང་པོ་ཞིག་ལ་ཨ་ཡོད་སྙམ། ལྷན་རྒྱས་གསུམ་བརྒྱད་བུད་མེད་དུས་ཆེན་བཀྲ་ཤིས་བདེ་ལེགས། གཅིག་བྱས་ན་འཛམ་གླིང་འདི་ཐོག་ཁྱོད་དང་འདྲ་བའི་མེ་ཏོག་གྲངས་མེད་ཞིག་ཡོད་སྲིད། འོན་ཀྱང་ཁྱེད་ནི་སུ་ཞིག་གིས་ཚབ་བྱེད་མི་ནུས་པའི་རྒྱ་སེའི་མེ་ཏོག་གཅིག་པུ་དེ་ཡིན། རང་གི་རང་དོན་ཡུལ་གྱི་སྤྱི་དོན་དང་། རྒྱལ་པོའི་རྒྱལ་སྲིད་སྤྲང་པོའི་འཚོ་ཐབས་སོགས་ཆེ་ཆུང་བྱ་བ་གང་དང་གང་བྱས་ཀྱང་མེད་དུ་མི་རུང་བ་ནི་བུད་མེད་ཡིན། གནམ་འོག་གི་བུད་མེད་ལྷན་རྒྱས་དུས་ཆེན་ཡ་བཀྲ་ཤིས་བདེ་ལེགས། བུ་མོ་ཚོ། ང་ཚོ་བུད་མེད་ཀྱི་མི་ཚེ་འདིའི་ནང་ལོགས་ཡ། མིའི་མིག་ནང་ལ་ཡ་འཚོ་བ་སྐྱེལ་དགོས་པ་རེད། རང་ཕུན་སུམ་ཚོགས་པོ་མེད་ནའི་འགྲིག་གི་རེད། མི་ཚང་མས་དགའ་པོ་མེད་ནའི་འགྲིག་གི་རེད། ཡིན་ནའི་རང་གིས་ངེས་པར་དུ་རང་སོ་སོ་གི་ཆེད་དུ་གསོན་དགོས་རེད། དངུལ་ཡག་པོ་བྱེད་ས། རང་ཉིད་ལ་ཡག་པོ་བྱས། ག་ལེ་ག་ལེ་ཡག་རུ་དང་ག་ལེ་ག་ལེ་གྱོང་པོ་ཅིག་ཆགས་པ་བྱེད་ཡ་དེ་རེད། རང་གི་བདེ་སྐྱིད་ལྡན་པའི་འཚོ་བ་དེ་མི་སུ་གཅིག་ལ་བརྟེན་དགོས་མ་རེད། བྱས་ཙང་དེ་ཤག་རང་གིས་སོ་སོའི་ཆེད་དུ་བྱེད་འདོད་ཡོད་པའི་བྱ་བ་ག་རེ་ཡིན་ན། འོག་དེ་ཡི་གེ་བྲིས་པའི་རེ་བ་ཡོད་ལ། ང་ཚོ་མཉམ་དུ་འཚར་ལོངས་བྱེད་དོ། བཀྲ་ཤིས་བདེ་ལེགས། འཚོ་བའི་དཀའ་སྡུག་གི་ལམ་ཁ་རེ་རེ་ན། མ་མཛངས་མའི་སྙིང་སྟོབས་དང་བློ་ཁོག་གི་གོམ་འགྲོས་ཡོད་ལ། འཇིག་རྟེན་འཁོར་བའི་ཕྱི་ནང་གསང་གསུམ་ན། མ་བཟང་མོའི་ལྷད་མེད་དྭངས་གཙང་གི་ཕྱག་རྗེས་ཡོད། རེད་གྲོགས་ལྷན་རྒྱས། གསུམ་བརྒྱད་བུད་མེད་དུས་ཆེན་ཐོན་ལ་ཉེ་བའི་སྐབས་འདིར། ངས་འདི་ནས་མ་འོངས་པའི་ལོ་ཟླའི་ནང་མ་སྲུ་རྣམས་ཀྱིས་རང་རང་ལས་ལ་དགོས་པའི་བྱ་གཞག་གི་ཁྲོད་ལ་འབད་བརྩོན་གྱིས་རྒྱུན་མི་ཆད་པར། མཚར་སྡུག་ཚེ་ཡི་རིན་ཐང་མངོན་པར་མཐོ་བའི་སྨོན་འདུན་དང་ཆབས་ཅིག་ལས་ལ་ན་ཚ་མེད་ཅིང་བྱ་གཞག་དོན་ཀུན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ནམ་མཁའ་ལ་མཐའ་མེད་པ་ཇི་བཞིན། བུད་མེད་ཀྱི་བརྩེ་བ་ལའང་མཐའ་མེད། ཁྱེད་ནི་འཇིག་རྟེན་སྐྱེད་པའི་མ་ཡུམ་ཡིན་ལ། ཁྱེད་ནི་སྣང་ཞིང་གྲུ་བཞིའི་བདག་མོ་ཡིན། གསུམ་བརྒྱད་བུད་མེད་དུས་ཆེན་ལ་རྟེན་འབྲེལ་ཞུ། ཁྱེད་ཀྱིས་སྲོག་དང་བརྩོན་འགྲུས་ལ་བརྟེན་ནས་གཞིས་ཁྱིམ་གྲུ་བཞི་དྲོད་ཀྱིས་བསྐྱངས་ཡོད་ལ། འཇོན་ཐང་ནུས་པ་ལ་བརྟེན་ནས་སྤྱི་ཚོགས་ལས་དོན་གང་ཞིག་འབད་པས་བསྒྲུབས་ཡོད། ཞི་ཡག་ངང་འཇམ་དང་ལས་བརྩོན་སྤྱོད་བཟང་ནི་ཁྱེད་ཀྱི་མཛེས་པའི་ཞལ་རས་ལས་ལྷག་ལ། གཞོན་པའི་ལང་ཚོ་ལས་བརྒལ། དེ་རིང་ང་ཚོ་ཐུན་མོང་ལ་དབང་བའི་གསུམ་བརྒྱད་བུད་མེད་དུས་ཆེན་འདིར། ང་ཚོའི་འཚོ་བ་བདེ་ཞིང་སྐྱིད་པ་དང་ལས་དོན་གོང་དུ་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ། ཕལ་བའི་འཚོ་བ་ལ་ཕལ་བ་མ་ཡིན་པའི་མཛེས་སྡུག་གི་གསོན་ཤུགས་སྐྲུན་མཁན་དེ་ཁྱེད་ཡིན། བྲེལ་ཟིང་གི་འཚོ་བའི་ཁྲོད་ལྷོད་ཡངས་ཀྱི་ཁྱིམ་གཞི་སྐྲུན་མཁན་དེ་ཁྱེད་ཡིན། གསུམ་བརྒྱད་བུད་མེད་དུས་ཆེན་ལ་རྟེན་འབྲེལ་ཞུ། དེ་རིང་ནི་ཁྱེད་ཀྱི་དུས་ཆེན་ཡིན། སང་ཉིན་ནི་ཁྱེད་ཀྱི་རྒྱལ་ཁ་ཡིན། འཁོར་བའི་གཞི་མ། འཚོ་བའི་རྟེན་མ། ཁྱིམ་གྱི་མ་མ། ལས་ཀྱི་རི་མ། དེ་རིང་ནི་གསུམ་བརྒྱད་བུད་མེད་དུས་ཆེན་ཡིན་ལ། དུས་ཆེན་གྱི་གོ་སྐབས་འདི་དང་བསྟུན་ནས་ངས་རྒྱལ་ཡོངས་ཀྱི་རིགས་སོ་སོའི་བུད་མེད་ཡོངས་ལ་ལུས་ཕུང་བདེ་ཐང་འཚོ་བ་བདེ་སྐྱིད་ལྡན་པའི་སྨོན་འདུན་ཞུ། གསུམ་བརྒྱད་བུད་མེད་དུས་ཆེན་ལ་རྟེན་འབྲེལ་ཞུ། བུད་མེད་ནི་གནམ་གྱི་ཕྱེད་ཀ་ཡིན་ཟེར། གསུམ་བརྒྱད་བུད་མེད་དུས་ཆེན་གྱི་ཉིན་མོ་འདིར། ངས་གནམ་འོག་འདིའི་ཨ་མ་ཡང་ཡིན་ལ། བུ་མོ་ཡང་ཡིན་ཞིང་ཆུང་མའང་ཡིན་པའི་གནམ་གྱི་ཕྱེད་ཀའི་བདག་མོ་ཡོངས་ལ་དུས་ཆེན་གྱི་རྟེན་འབྲེལ་ཞུ། གསུམ་བརྒྱད་བུད་མེད་དུས་ཆེན། ལྷན་རྒྱས་ཁམས་བཟང་། ཆི་ཟིག་ག་ད་ཟླ་3་པའི་ཚེས་8་ཀྱི་ཉི་མ་འདི་གསུམ་བརྒྱད་བུད་མེད་དུས་ཆེན་ལ་གཏན་འཁེལ་བྱེད་དགོས་ནི་རེད་ཟེར་ན། ལོ་ངོ་100་ལྷག་གི་ཡར་སྔོན་ལ། བུད་མེད་རྣམས་ནི་ངལ་རྩོལ་གྱི་ལག་ཆ་ལྟ་བུ་ཟིག་ར་བྱིས་པ་སྐྱེ་བའི་འཕྲུལ་ཆས་ལྟ་བུ་ཟིག་མ་གཏོགས་དབང་ཆ་གཅིག་ར་མེད་བཏང་ཟིག། སྐབས་དེར་སྐྱེས་པ་ར་བུད་མེད་རྣམ་པས་ལས་ཀ་ཨ་ན་མ་ན་ལས་ན་ར་གླ་ཆ་གི་ཐད་ནས་ཁྱད་པར་ཧ་ཅང་ཆེ་ནོ་མི་ཚད་གི། བུད་མེད་རྣམ་པས་ཉིན་གཅིག་ལ་ཆུ་ཚོད་16་ནས་ཆུ་ཚོད་17་གི་བར་དུ་ལས་ཀ་ལས་དགོས་ནོ་མི་ཚད་གི། ངལ་གསོ་ར་བྱེད་མི་ཆོག་ཅིང་། སྒོར་མོ་བཀོལ་རྒྱུ་ར་སློབ་སྦྱོང་། འདེམས་བསྐོའི་དབང་ཆ་ར་མེད་ནི་མི་ཚད་གི། མི་མང་ཚོགས་ས་གང་ལ་ཡང་སོང་ན་མི་ཆོག་ནོ་གི་ཛ་དྲག་གི་རྣམ་པ་འདི་མོ་ཟིག་ཡིན་བཏང་ཟིག། དེའི་སྟབས་ཀྱིས་1998་ལོའི་ཟླ་3་པའི་ཚེས་8་ཀྱི་ཉི་མ་འདིར་བུད་མེད་རྣམ་པས་ལས་མཚམས་བཞག་སྟེ་ཁྲོམ་སྐོར་རྒྱ་ཆེན་པོ་བྱས་ནས་འདྲ་མཉམ་དགོས་ནོ་གི་རེ་བ་བཏོན་ཟིག། སྐབས་དེར་བུད་མེད་མང་བོ་ཟིག་གི་ཚེ་སྲོག་ཤོར་སོང་ན་ར། དཔའ་ངར་ཞུམ་མེད་ཀྱི་ངང་ནས་ལོ་མང་བོའི་རིང་ལ་ཁེ་དབང་བརྩོན་ལེན་བྱས་མཐར་རྒྱལ་ཁ་ཐོབ་བཏང་ཟིག། དེའི་རྐྱེན་གྱིས་ལོ་རེའི་ཟླ་3་པའི་ཚེས་8་ཀྱི་ཉི་མ་འདིར་འདྲ་མཉམ་ར་འཆམ་མཐུན། ཁེ་དབང་ཐོབ་པར་རྗེས་དྲན་བྱས་ནས་གསུམ་བརྒྱད་བུད་མེད་དུས་ཆེན་ལ་གཏན་འཁེལ་བྱས་བཏང་ཟིག། ཡ། དེས་ན་གསུམ་བརྒྱད་བུད་མེད་དུས་ཆེན་ཐོན་ལ་ཉེ་བའི་སྐབས་འདིར། ངས་གནམ་འོག་གི་བུད་མེད་ཡོངས་ཀྱིས་བརྩོན་འགྲུས་ཀྱི་རྟ་ཁ་མ་ལྷོད་པར་ཡིད་ཆེས་དང་སྤོབས་པས་བརྟས་ཤིང་ཡོན་ཏན་དང་བསམ་བློས་ཕྱུག་པ། བྱམས་བརྩེ་དང་འཇོན་ནུས་ལྡན་པའི་སྒོ་ནས་ཁྱིམ་གཞིས་སྐྱིད་ཀྱིས་སྐྱོང་ཞིང་ལུས་བདེ་སེམས་སྐྱིད་ཡོང་བ། ཚེ་སྲོག་མཛེས་སྡུག་ལྡན་པའི་བཀྲ་ཤིས་སྨོན་འདུན་ཞུ། མོ་ལྷན་རྒྱས་ཁམས་བཟང་། ཁྱིམ་ཚང་ཕྱི་ནང་བདེ་སྡུག་ལེགས་ཉེས་ཀུན། མཐུན་པར་སྐྱོང་མཁས་བུད་མེད་མཛངས་མ་སྟེ། འཇིག་རྟེན་བྱ་བ་ལས་ཀྱི་འཁོར་མོའང་། བདེ་དང་མི་བདེའི་བུད་མེད་དག་ལ་རག། གཟིགས་མོ་ལྷན་རྒྱས་ཁམས་བཟང་། དེ་རིང་འདི་ན་རྒྱལ་སྤྱིའི་གསུམ་བརྒྱད་བུད་མེད་དུས་ཆེན་རེད། ངས་རྒྱལ་ཡོངས་ཚོགས་ཆེན་གཉིས་འཚོགས་བཞིན་པའི་བར་སྐབས་འདི་དང་བསྟུན་ནས། པེ་ཅིན་ནས་ལས་རིགས་སོ་སོའི་བུད་མེད་ཡོངས་ལ། དུས་སྐབས་གསར་བའི་ནང་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ། ཁྱིམ་ཚང་འཆམ་མཐུན་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཚོ་བུ་མོས་ཡར་འཁོར་བའི་དུས་ཆེན་ཞིག་ཆགས་གནང་སོང་། དེ་ལྷ་མོའི་དུས་ཆེན་མ་རེད་ལ། བུ་མོའི་དུས་ཆེན་ཡང་མ་རེད། དེ་ནི་གསུམ་བརྒྱད་རྒྱལ་སྤྱིའི་བུད་མེད་དུས་ཆེན་རེད་ད་ལ། དུས་ཆེན་འདི་ནི་འཛམ་གླིང་ཡོངས་ཀྱི་མི་རབས་ནས་མི་རབས་བར་གྱི་བུད་མེད་ཚོས་འདྲ་མཉམ་དང་ལ་རྒྱ་ཁེ་དབང་གི་ཆེད་དུ་འཐབ་རྩོད་བྱས་པས། དེ་རིང་ང་ཚོར་དབང་བའི་གསུམ་བརྒྱད་རྒྱལ་སྤྱིའི་ངལ་རྩོལ་བུད་མེད་དུས་ཆེན་དེ་བྱུང་བ་རེད། ང་རང་བུད་མེད་ཞིག་ངོས་ནས་བརྗོད་ན་སེམས་ནང་ཧ་ཅང་གི་དགའ་ཚོར་ཆེན་པོ་སྐྱེ་གི་འདུག། ག་རེ་ཡིན་ཟེར་ན། ང་རང་ཚོའི་བུད་མེད་ཀྱི་སྐྱེས་སྟོབས་དང་དེ་བཞིན་ཞི་འཇམ་གྱི་གཤིས་ཀའི་ཐོག་ནས་ཡིན་ན་འཛམ་གླིང་དེ་སྔར་བས་ཕུན་སུམ་དང་དྲོ་སྐྱིད་དོན་སྙིང་ལྡན་པ་ཞིག་ཆགས་གནང་ཡོད་རེད། ང་ཚོས་རང་དབང་དང་འདྲ་མཉམ་མཛའ་བརྩེ་བཅས་རྩོད་ལེན་བྱེད་པ་ནི་འབོད་ཚིག་ཙམ་མ་ཡིན་པར་ད་བར་གྱི་བརྟན་སྲུང་དང་མ་འོངས་ལ་བཅངས་པའི་ཟོལ་མེད་ཞིག་ཀྱང་རེད། དེར་བརྟེན་དེ་རིང་ངས་འཛམ་གླིང་གི་བུད་མེད་ཡོངས་དང་མཉམ་དུ་ཡིན་ན་དུས་ཆེན་ལ་རྟེན་འབྲེལ་ཞུ་རྒྱུ་ཡིན།